རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མིའི་ཆབ་སྲིད་དང་བོད་དོན་ཐོག་ཐུགས་སྣང་ཅན་ཁག་ཅིག་ལ་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ཁྲིམས་འཆར་དེ་རྒྱབ་སྐྱོར་གྱིས་གཏན་འབེབས་བྱུང་བ་དེ་བོད་མི་རྣམས་ལ་གཏམ་བཟང་གི་དགའ་བསུ་གནང་གི་འདུག། དགའ་ཚོར་ཆེན་མོ་བྱུང་། ད་བར་དུ་ལ་ཡང་ང་ཚོ་བོད་དེ་ཨ་ནི་རྒྱ་མི་གིས་གཙོས་པའི་མང་པོ་ཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་འདི་ཨ་ནི་རྦད་དེ་ཁོ་ར་འདི་གི་ད་ཨིན་ཇི་འདྲ་བོ་ཅིག་ཅེབ་ཊར་ཟེར་བ་ལེའུ་འདི་ཆ་ཚང་ཁོ་རང་སྒོ་བརྒྱབ་པ་ཞིག་དང་ང་ཚོ་ཁ་ཐུག་ཞུས་པས་ན་ང་ཚོ་ལ་ཡ་ཧ་ལམ་སོ་སོའི་རྒྱལ་ཁབ་དེ་ཕྱེད་ཀ་འདྲ་བོ་ཞིག་རག་པ་འདྲ་བོ་ཞིག། ད་ངས་ཀྱི་སྙིང་བསྡུས་ཅིག་བྱས་པ་ཡིན་ན་ད་ང་རང་ཚོ་ལ་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། དེ་ཚོའི་རྩ་ནས་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཚང་མས་ཀྱི་ད་དེ་མ་འོངས་པ་ག་ལེ་ག་ལེ་ལ་ཡ་མིག་ལྟོས་བྱས་བྱས་ཨ་ནི་རྒྱལ་ཁབ་ཚང་མས་ཀྱི་ད་བོད་དེ་རྒྱ་མིའི་ཆ་ཤས་མིན་པ་ད་དེ་འདྲའི་ཨ་ནི་ཡིག་ཆ་བཞག་ཐུབ་པའི་གི་ཨ་ནི་ང་ཚོ་མི་མང་གིས་རེ་བ་བྱས་ཡོད། འགོ་ཁྲིད་རྣམ་པ་ཚོའི་ཐོག་ནས་དེ་ལ་ཐབས་ཤེས་གནང་བ་ཡིན་ན་གནང་བདེ་བོ་ཞེ་པོ་ཆགས་ཡོད་རེད་བསམ་གྱི་འདུག། ད་དེ་ལ་ཡང་གཅིག་འཕྲི་སྣོན་བྱས་ནས་ཡང་བསྐྱར་ཨ་ནི་འདུག་སེ་བྱས་ནས་ད་གཏན་འབེབས་ཞེ་པོ་ཡག་པོ་ཅིག་བྱུང་རེད། ད་དེའི་གི་མ་འོངས་པ་ན་རྒྱལ་སྤྱི་སྟེང་ལ་ཕར་ཁྲིམས་ཡིག་དེ་འཁྱེར་བྱས་ནས་རྒྱལ་ཁབ་སོ་སོ་ལ་ཕར་འབོད་སྐུལ་འདྲ་བོ་བྱས་པ་ཡིན་ན་རྒྱལ་ཁབ་གཞན་དང་གཞན་གྱི་ཡང་དེ་དང་དེ་གི་མཚོན་པའི་རྒྱལ་ཁབ་སོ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 ་གི་ད་ཡུལ་ལུང་གི་འགྲོ་སྟངས་མ་འདྲ་བ་ཡིན་ན་ཡང་ད་ང་ཚོ་ཨ་རི་གི་རྒྱབ་སྐྱོར་ཆེན་པོ་ཅིག་རག་པ་ཡིན་ཙང་དེའི་གི་མཚོན་པའི་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་ལ་རོགས་སྐྱོར་བྱེད་ཡ་ལ་ཏན་ཏན་ཕན་ནུས་ཤིག་ཆེན་པོ་ཡོད་རེད། ད་དེའི་ཐོག་ལ་ང་ཚོ་གང་ག་གི་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཅིག་ནུས་ཤུགས་སྤུངས་ཐུབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག། ཞེ་དྲག་གི་རྒྱལ་ཁ་ཆེན་པོ་ཞིག་རེད། ཡིན་ནའི་འདི་གཙོ་བོ་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་འདིའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་འགན་ཁུར་ཐོག་ནས་བོད་དོན་ལས་འགུལ་ཁང་གིས་ཨ་ནི་མཐུན་འགྱུར་གནང་བ་མ་ཟད་འབྲེལ་ཡོད་ཚང་མས་ཀྱི་མཐུན་འགྱུར་གནང་ལ་གཞིགས་པས་ད་ལྟའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཨ་ནི་བོད་དོན་སྐུལ་འདེད་ཀྱི་ཁྲིམས་འཆར་དེ་གཏན་འབེབས་གནང་ཐུབ་པ་དེ་ལ་ངས་ཀྱིས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་ཚོ་བོད་པ་ལ་རོ། ང་ཚོ་བོད་པའི་གནས་ཚུལ་དེ་ཤི་མི་འདུག་ཟེར་བ། ང་ཚོ་བོད་པའི་གནས་ཚུལ་དེ་གསོན་པོ་ལྷག་ཤག་ང་ཚོ་བོད་པ་ཚོ་སེམས་ཤུགས་མ་ཆག་པ་བྱས་བྱས་མི་རབས་རྒས་པ་མང་པོ་ཅིག་དགུང་ལོ་བགྲེས་པོ་ཆགས་པ་རེད། ལོ་ཆུང་ཆུང་མང་པོ་ཞེ་པོ་ཅིག་སྙིང་རྗེ་གནས་སྟངས་མང་པོ་ཅིག་ཐོག་ནས་རེད་སེམས་ཤུགས་ཆག་པའི་གནས་སྟངས་ཡོང་གི་རེད། འདི་འདྲའི་སྐབས་ལ་ང་ཚོའི་ངོས་ནས་ད་ང་ཚོ་ངོས་ནས་དངོས་གནས་ཁོ་རང་ང་ཚོ་ལ་ཅིག་ལྟ་སོ་འདུག་ད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདུག་ད། བོད་མི་ང་རང་ཚོའི་ངོས་ནས་མི་རེ་ངོ་རེ་ངོས་ནས་རོ། ད་ཅིག་གི་ཆོལ་ཁ་ཕྱོགས་རིས་འདྲ་བོ་འདི་འདྲས་དང་དེ་འདྲས་ཀྱི་འདི་ཡལ་བར་དོར་ནས་རོ། ཨ་ནི་རྦད་ཁོ་རང་འདི་གནང་དགོས་ཡས་དང་ལྷག་པར་དུ་ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། གོང་ས་མཆོག་གི་དེ་འདྲ་བདེ་གཤེགས་རིགས་ལྔའི་ནང་ལ་ཡོད་ནང་བཞིན། ལས་འབྲས་མ་སྲུང་སྤྱི་དོན་བོར་སོང་གསུངས་པ་ནང་བཞིན་བྱས་ད་ལྟ་ང་ཚོ་ཚང་མ་ང་རང་ཚོ་བོད་མི་དེ་གྱད་ཚང་མ་ལས་རྒྱུ་འབྲས་དེ་ཡག་པོ་དང་ཆིག་སྒྲིལ་དེ་ནུས་པ་དེ་ཏོག་ཙམ་དང་སྤྱི་པ་དེ་བས་སྣང་མེད་ཤོར་ཡ་འདི་གི་རྒྱུ་མཚན་བྱས་ནས་རེད་འདུག་དེ་ཡིན་ཙང་གོ་སྐབས་འདི་བརྒྱུད་ནས་ང་རང་ཚོ་བོད་མི་ཚང་མས་ཀྱི་ད་གང་ལྟར་རྡོག་ཚུར་བསྒྲིལ་ནས་རོ་ཨ་ནི་ཤུགས་སྐྱོན་ཡ་དཔེ་གལ་ཆེན་པོ་རེད་བསམ་པའི་དྲན་གྱི་འདུག། གཞི་རྩའི་ཁྲིམས་འཆར་དེ་ནི་ཐོག་མར་འདི་ལོ་ཕྱི་ཟླ་2པའི་ཚེས་15ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་མང་མོས་ཐོག་ནས་གཏན་འབེབས་བྱུང་ཞིང་། དེ་ནས་ཁྲིམས་འཆར་དེ་རིམ་པས་གྲོས་ཚོགས་གོང་མའི་ནང་ཕུལ་བའི་སྐབས་སྣོན་འཕྲི་གནང་སྟེ། འདི་ལོ་ཕྱི་ཟླ་5པའི་ཚེས་23ཉིན་གྲོས་ཚོགས་གོང་མའི་ནང་གཏན་འབེབས་བྱུང་བའི་རྗེས་སུ་སླར་ཡང་ཕྱི་ཟླ་6པའི་ཚེས་12ཉིན་གྲོས་ཚོགས་འོག་མའི་ནང་མང་མོས་ཚད་མཐོའི་རྒྱབ་སྐྱོར་གྱིས་གཏན་འབེབས་བྱུང་སྟེ། རིང་མིན་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་པའི་རྗེས་སུ་ཨ་རིའི་གཞུང་གི་ཁྲིམས་སུ་འགྱུར་རྒྱུ་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།